ནི་ནུ་ན། སྲས་མོ་སྐུ་ཞབས། ཁྱེད་རང་དེ་ག་རེ་གནང་གི་ཡོད། ཐུགས་སེམས་སྤྲོ་བོ་མི་འདུག་གས་ལགས། གལ་སྲིད་གནས་ཚུལ་དེ་འདྲ་ལྷག་མེད་པ་ཡིན་ན། ང་ད་ཚོད་ཆང་ས་བརྒྱབ་ཚར་བ་ཡོད། ལགས། ད་བྱས་དུས་འདི་འདྲ་ཡིན་པ་རེད། ངས་ཞུས་པ་གསན་ཨ། འཕྲིན་ཕྲན་ཐོག་གི་རོགས་པ་ཡ། ཡིད་ཆེས་ཞེ་དྲག་བྱེད་ཡ་ཡོད་མ་རེད། བུ་མོ་གཅིག་གི་ངོས་ནས་བཤད་ན་འདི་ཉེན་ཁ་ཆེན་པོ་ཞེ་དྲག་རེད། ཁྱེད་རང་གིས་དགའ་རོགས་འཚོལ་བ་ཡིན་ན། འཚོ་བ་དངོས་ཀྱི་ནང་འཚོལ་དགོས་རེད། དཔེ་ཆ་ན། ངའི་བཟོ་འདྲ་དེ་འདྲས། མེད། ཐུགས་རྗེ་གནང་། ངས་དངོས་གནས་ཞུ་གི་ཡོད། མ་གཞི་ནས་ང་གཉིས་འཚམ་པོ་ཞེ་དྲག་འདུག་དཀོན་མཆོག་མཁྱེན། ཁྱེད་རང་ལ་ཡང་འགྲོ་སྲིད་དགོས་འདུག་ཞིག་དང་། གྲོགས་པོའི་གི་མིང་སྟོང་པ་ཙམ་མི་ཤོད། གཞན་དག་ལ་ཡང་ལྟ་ཚུལ་ག་རེ་ཡོད་རེད། ད་དུང་ང་གཉིས་འཚམ་པོ་འདུག་ཡིན་ན་ཞིག་ཁྱེད་རང་གསུང་སྟངས་ནོར་སོང་། དངོས་གནས་བྱས་ན། ང་ཁྱེད་རང་ལ་དགོས་ཡག་གི། ངས་བལྟས་ན་ཁྱེད་རང་སྨྱོ་ཚར་ཤག་ཕོ་གསར། གཏད་སོ་དོད་ཤོས་དེ་ཡིན། འཕྲིན་ཕྲན་ནང་གི་ཁུག་མ་དེ་གས་ཆུང་ཆུང་རེད། ངས་དེ་ལས་ལྷག་པའི་ཁྱེད་རང་ལ་ངའི་ཡོད་ཚད་དེ་གས་སྤྲད་རེད། ཁྱེད་རང་གིས་ང་ཡིད་ཆེས་གནང་དང་། ཁྱེད་རང་གིས་ང་མཉེས་པོ་གནང་རྒྱུ་གཏན་འཁེལ་རེད། འཕྲིན་ཕྲན་ཐོག་གི་དགའ་རོགས་ཚང་མ་ལོག་སྡུག་ཅག་ཡིན་གྱི་མ་རེད། འཕྲིན་ཕྲན་ནང་གི་དགའ་རོགས་རྨི་ལམ་བཏང་བ་དང་ཆ་རེད། ཁྱེད་རང་གིས་ཞུས་པའི་བཀའ་མོལ་དེ་ག་ལ་ངས་ཡིད་ཆེས་བྱེད་ཀྱི་རེད་དགོངས་བྱུང་ངས། ད་ལྟ་སོ་སོས་སོ་སོ་ཡིད་ཆེས་མི་འདུག་གས་ནི། མི་ལ་ཡིད་ཆེས་བྱེད་རྒྱུ་སེམས་ཐག་རེད། ཁྱེད་རང་གིས་ང་ཡིད་ཆེས་གནང་དང་། ངས་ང་རང་ཡོད་ཚད་བྱེད་མ་གཞི་འཕྲིན་ཕྲན་ཐོག་དགའ་རོགས་ཚང་མ་ལོག་ཤེལ་སྒོའི་ནང་མོག་མོག་ནང་བཞིན་ད་ལྟ་ཡོད་གི་ཡོད་གི་ད་ལྟ་བརླག་འགྲོ་གི་རེད། བརྩེ་དུང་ས་དེ་ལས་ལ་གང་དགོས་རེད། ངས་བལྟས་ན་ཁྱེད་རང་མི་བཟང་པོ་ཞིག་འདུག་ཁྱེད་རང་གིས་གསུངས་པ་ད་ག་རེད། བྱས་ན་ངས་ཁྱེད་རང་ཡིད་ཆེས་བྱེད་ཀྱི་མ་རེད། ཞུ་ཡག་ཅིག་ཡོད། ངས་ཁྱེད་རང་གིས་གསུངས་པ་ཉན་ཆོག་འདི་སེམས་བཟང་ཅན་གྱི་དྲན་སྐུལ་ཡིན། བུད་མེད་ས་དེའི་སེམས་པ། རྒྱ་མཚོའི་ནང་ཁབ་ཚད་དང་གཅིག་པ་གཅིག་རྐྱང་རེད། རྒྱ་སེ་མེ་ཏོག་ཡི་གྲབས་ཞེ་དྲག་ཡོད་རེད། ཞལ་ཁ་ཞིག་དུས་སྙིང་རྗེ་མོ་ཡོད་རེད། ཡིན་ནའི་དེའི་ལུས་ལ་ཡང་ཚེར་མ་ཞེ་དྲག་ཡོད་རེད། དེ་ཚོ་ཚང་མ་ཁྱེད་རང་གིས་མཁྱེན་གྱི་ཡོད་ནོ། ད་དེ་འགྱུར་བ་དྲགས་པ་མ་རེད་པས། བྱས་ཙང་ཁྱེད་རང་བུད་མེད་ཞིག་དང་དགའ་པོ་གནང་དུས་ཙམ་པ་རྒྱ་སེ་མེ་ཏོག་ཡོད་པའི་བུ་མོ་ཡ་དོགས་ཟོན་ཆེ་སྐྱེད་གནང་རྒྱུ་དེ་མ་བསྙེལ་གནང་དགོས་རེད།